དང་པོ་ཐོས་པའི་སྒྲོན་མེ་མ་སྤར་ན། ཀུན་ནས་ཉོན་མོངས་སྲིད་པའི་སྐྱོ་མཚང་དང་། ནམ་བྱང་ཐར་པའི་ལམ་གྱི་བགྲོད་ཚུལ་སོགས། བླང་དོར་ཇི་ལྟར་བྱ་བ་མི་ཤེས་པས། ཐོས་པའི་བློ་མིག་སྦྱང་བར་གྱིས་ཤིག་ཨང་། ད་དེའི་གོང་གི་དུ་ཁྱེད་རྣམ་པ་འདྲ་ཟིག་ཡིན་ན་སློབ་གཉེར་གྱི་ཁོར་ཡུག་འདི་ན་གནས་ན་ཆོག་ཡང་ན་ད་སློབ་གཉེར་གྱི་ཁོར་ཡུག་གཙོ་བོ་སློབ་གཉེར་གྱི་ཁོར་ཡུག་ནི་རེད། དེར་མ་ཟད་ཐ་ན་མི་ཚེ་གང་གི་ནང་ནས་སེམས་འཛིན་དགོས་རྒྱུ་གི་ཀུན་སྤྱོད་ཀྱི་གནད་དོན་སྐོར་ཟིག་རེད། དེ་གི་འདི་གི་ཀུན་སྤྱོད་ཀྱི་གནད་དོན་འདི་དག་ཡང་ང་ཅག་གི་སྐྱེ་བོ་ཕལ་བ་གི་ཉམས་སུ་བླངས་ན་ལེན་ཐུབ་རྒྱུ་ཤ་སྟག་རེད། འདི་ཅན་པོ་འདི་ཐེག་པ་ཆེན་པོའི་རྒྱལ་སྲས་ཀྱི་སྤྱོད་པ་དེ་མིན་ན་ང་ཅག་ངོས་ནས་ད་རྗེས་སུ་ཡི་རང་རེ་བྱེད་པ་ཙམ་མ་གཏོགས་ཧ་ལས་པ་དཀའ་མོ་རེད། ད་འདིའི་ནང་གི་འདི་ང་ཅག་གི་ཀུན་པོས་ཉམས་སུ་ལེན་ཐུབ་རྒྱུ་ཤ་སྟག་ཡིན་འདུག་དེ་ནང་གི་དེ་བསམ་བློ་གཏང་དགོས་གི། དེ་ནས་ད་སློབ་གཉེར་བྱེད་ཚུལ་དངོས་ཟེར་ན་ཆོག་གི། ད་སློབ་གཉེར་བྱེད་སྟངས་དངོས། ད་ཆི་ཟིག་རེད་ཟེར་ན། དང་པོ་ཐོས་པའི་སྒྲོན་མེ་མ་སྤར་ན། ཀུན་ནས་ཉོན་མོངས་སྲིད་པའི་སྐྱོ་མཚང་དང་། ནམ་བྱང་ཐར་པའི་ལམ་གྱི་བགྲོད་ཚུལ་སོགས། ད་ཐོས་པ་དེ་མང་དུ་ཐོས་པ་ཟེར་གི་འདུག་རྒྱུ་དེ་སྒྲོན་མེ་ཟེར་གི་དཔེ་བླངས་ནི་རེད། འུ་ཆོ་མིའི་མངལ་ནས་སྐྱེས་མ་ཐག་ནས་ཡར་ད་ལོ་རིམ་གྱིས་ཆེ་ནས་ཡོང་ན། བཟའ་བཏུང་རྩོལ་སྒྲུབ་དང་ཟ་རྒྱུ་འཐུང་རྒྱུ་གི་ཐོག་ནས་ཤེས་བྱ་ཕྲན་ཚེགས་ཕྲན་ཚེགས་ཟིག་ཉམས་མྱོང་གི་ནང་ནས་ཡར་སྦྱངས་ནས་ཡོང་ནི་རེད། སྐྱེ་བ་སྔ་མའི་སྔོན་གོམས་ཀྱི་བག་ཆགས་ཀྱི་རྩ་བ་བྱས་ནས། དེའི་ཐོག་ད་ཕྲན་བུ་ཕྲན་བུ་ཟིག་གི་སྦྱངས་ནས་ཡོང་ནི་རེད། ད་བླང་དོར་ཟེར་གི་འདུག་རྒྱུ་གི་བླང་དོར་གྱི་དབྱེ་བ་འབྱེད་པའི་ཤེས་རབ་ཀྱི་ཆ་ནས་ང་ཚོའི་བསམ་བློ་དེ་མི་འགྲིག་དོ་ནི་འདི་ཟིག་རེད་ཟེར་ན། ནག་ཏིབ་ཏིབ་ཏིབ་ཡེ་གི་ཟེར། ད་ང་ཚོའི་སེམས་ཀྱི་གཞི་རྩའི་རྩ་བ་དེ་ཁོ་དངོས་པོའི་གནས་ལུགས་མ་མཐོང་བའི། དངོས་པོའི་གནས་ལུགས་མཐོང་མ་ཐུབ་པའི་མ་རིག་པ་ཟེར་རྒྱུ་དེ་ར། ད་མ་རིག་པ་ཟེར་རྒྱུ་དེ་ཁོ་ཡང་ཁྱོད་ཙིག་ག་མ་རིག་ག་ནག་ཏིབ་བསྡད་བསྡད་ན་ཆོག་ནི་རེད། ད་དེ་ཡང་འདུག་ནི་མ་རེད་ར། མ་རིག་པ་ཟེར་རྒྱུ་དེ་དངོས་པོའི་གནས་ལུགས་མ་མཐོང་ནི་རེད་མ་གཏོགས། ལོག་གཞི་འཛིན་སྟངས་གཞན་གྱི་ཐོག་ཁོ་འཇུག་ནི་རེད། གང་ཟག་གི་བདག་ཡོད་པར་འཛིན་ནི་རེད་ཁོ། དེ་ཆི་ཟེར་ནི་གོ། ཆོས་ཐམས་ཅད་བདེན་པར་གྲུབ་པ་འཛིན་ནི་རེད། དེ་ཐ་ན་སྣོད་བཅུད་ཀྱི་ཆོས་ཐམས་ཅད་རྟག་པར་འཛིན་ནི་རེད། སོ་སོའི་མི་ཚེ་འདི་རྟག་པར་འཛིན་ནི་རེད། ཁོ་རང་རང་འདུག་ནི་མ་རེད། ཡང་ཁོ་ཕྱིན་ཅི་ལོག་པ་ཤ་སྟག་འཛིན་གྱི་རུང་རེད། ཕྱིན་ཅི་ལོག་པ་ཤ་སྟག་བཟུང་གྱི་རུང་དུ་དེའི་ཕྱིན་ཅི་ལོག་པའི་ལས་མང་ང་ཟིག་སྒྲུབ་ནི་དེ་རེད་འགྱོ་ནི་རེད་ཟེར། ད་སོ་སོའི་མི་ཚེ་འདི་བླང་དོར་ཟེར་གི་འདུག་རྒྱུ། གང་ཞིག་བླང་བར་བྱ་བ་རེད། གང་ཞིག་དོར་བར་བྱ་བ་རེད། གང་ཞིག་བླངས་ན་མི་ཚེ་འདི་ཕན་པ་ཡོད་གི། གང་ཞིག་དོར་ན་གཏན་དུ་ཕན་པ་ཡོད་གི། འདིའི་དབྱེ་བ་དེ་ཤེས་པ་ལ་ད་སློབ་གསོ་གི་རྒྱུན་སྨིན་དགོས་གི་ཟེར་ནི་རེད། སློབ་གསོ་གལ་ཆེན་པོ་རེད་ཟེར། སློབ་གསོ་ཟེར་ན་སློབ་སྦྱོང་གལ་ཆེན་པོ་རེད་ཟེར། ང་ཅག་གི་འདི་གི་ཆོས་སྐད་ཡིན་ན་ཐོས་པ་དེ་གལ་ཆེན་པོ་རེད་ཟེར། ཤེས་བྱ་རིག་པའི་གནས་མཐའ་དག་ལ་བསམ་བློ་བཏང་ནས་ཤེས་བྱ་ཟེར་རྒྱུ་དེ་གནས་ལུགས་དེ་ཧ་གོ། རེད་ཨ། ཤེས་བྱའི་གནས་ལུགས་ཧ་གོ། དེ་ཧ་གོ་དུས་ཧ་གོ་བ་ལ་ཧ་གོ་བའི་ཤེས་རབ་དེ་ད་སྒྲོན་མེ་སྦར་བ་ལྟ་བུ་ཟིག་རེད་ཟེར་ནི་རེད། དང་པོ་ཐོས་པའི་སྒྲོན་མེ་མ་སྦར་ན། ཀུན་ནས་ཉོན་མོངས་སྲིད་པའི་སྐྱོ་མཚང་དང་། ད་དཔེར་ན་ཨ་ཟེར་ར། སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་འཇུག་མཁན་གྱི་དཀའ་ཐུབ་བསྟེན་མཁན། ཚུལ་ཁྲིམས་རྣམ་པར་དག་པ་སྲུང་མཁན། སྡུག་རུས་རྒྱག་མཁན། རི་ཁྲོད་འབའ་ཞིག་ནས་བཞུགས་མཁན་ཡིན་ན་ཡང་། ཐོས་པའི་སྒྲོན་མེ་མ་སྤར་ན། ཁྱོད་ཉོན་མོངས་ཀྱི་རྩ་བ་ཆི་ཟིག་གཅོད་རྒྱུ་ཡིན་ཟེར་ནི་རེད། སེམས་ཤུགས་སྡུག་རུས་ཧ་ལས་པ་ཡོད་ན་ཡང་། ཁྱོད་ད་ལུས་ངག་གི་དགེ་སྦྱོར་དེ་བརྩོན་ནི་དང་འབྲས་བུ་ཏན་ཏན་ཡོད་ཀྱི་རེད། ལུས་ངག་གི་དགེ་སྦྱོར་ན་དགེ་བ་ཡོད་ཀྱི་རེད་ཡ། དེ་མ་གཏོགས་རྩ་བ་ཉིད་ནས་སྲིད་པའི་སྐྱོ་མཚང་སྔོག་འདོན་ན། ཉོན་མོངས་ས་བོན་དང་བཞི་ཟད་པའི་ཐབས་དང་ཐབས་བྱུང་གི་རིག་པ་འདི་ཧ་མ་གོ་ན། ཁྱོད་ཇི་ཙམ་རི་ཁྲོད་ད་བསྡད་ན་ཡང་བླང་དོར་གྱི་གནད་ཧ་མི་གོ་འོ་ད་ཙམ་རེད། དེས་ན་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་ཞུགས་ནས། ད་ཡང་ན་སྐྱེ་བ་སྔ་མ་ཐོས་པའི་བག་ཆགས་ཟབ་མོ་ཡོད་མཁན་ཡོད་ན་རེ་ཟུང་རེ་ཟུང་དམིགས་བསལ་གྱིས་ད་དེ་ཤིན་ཏུ་དཀོན་པོ་རེད། དེ་མ་ཤེས་པ་སངས་རྒྱས་ཀྱི་གསུང་རབ་ཀྱི་དོན་ན་ཆོས་ཟེར་རྒྱུ་དེ་ཆི་ཟིག་ཡིན། བླང་བྱ་ཟེར་རྒྱུ་དེ་ཆི་ཟིག་ཡིན། དོར་བྱ་ཟེར་རྒྱུ་དེ་ཆི་ཟིག་ཡིན། འདི་དབྱེ་ཞིབ་དང་རྩ་བ་ཉིད་ནས་སྦྱང་བ་མ་ཡིན། ཁོ་མཆོག་གི་དངོས་གྲུབ་ཐོབ། སངས་རྒྱས་སོང་། རྫོགས་རིམ་གྱི་རྟོགས་པ་ཐོབ་སོང་ཟེར་རྒྱུ་དེ་རྫུན་པ་རེད་ཟེར། དེ་རྒྱུ་འབྲས་ཆོས་ཉིད་དང་གོ་ལྡོག་རེད་ཟེར། དེ་ཁྱེད་རྣམ་པ་ཅིག་ཧ་གོ་དགོས། ཡིན་དང་མིན་གྱི་དགོན་པ་ཟིག་གི་ལས་ཀ་དང་པོ་དེ། ཐོས་བསམ་གྱི་ཁོར་ཡུག་དཔེ་འཛུགས་རྒྱུ་རེད། རབ་ཏུ་བྱུང་པ་ཟིག་གི་ལས་ཀ་དང་པོ་དེ་ཐོས་བསམ་བྱེད་རྒྱུ་རེད། དེ་གི་སྒོམ་བྱུང་ཟེར་རྒྱུ་དེ་སྒྲིག་ཁྲིམས་ཀྱི་ལས་བ་རྒྱུ་ཟིག་མ་རེད་ར། དེ་སོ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 ་སྒེར་གྱི་ཉམས་ལེན་ཟིག་རེད། སོ་སོ་སོ་སོའི་སྒེར་གྱི་སྟེང་ནས་ཡོང་རྒྱུ་ཟིག་རེད། ཐོས་པ་ཟེར་རྒྱུ་དེ་གི་སློབ་གསོ་གི་ཁོར་ཡུག་དེ་སྒྲིག་ཁྲིམས་ཀྱི་བཟོས་ན་བ་རྒྱུ་ཟིག་རེད། ཐོས་པ་ཟེར་གི་འདུག་རྒྱུ་དེ་མི་མང་བསྟེན་ནི་དང་དགེ་རྒན་བསྟེན་ནི་ཡོང་དགོས་རྒྱུ་ཟིག་རེད། མཐར་སྒོམ་བྱུང་གི་རྟོགས་པ་དེ་ཚོ་གང་ཟག་རང་རང་རང་གི་སྡུག་རུས་ཀྱི་སྟེང་ནས་འབྱོར་རྒྱུ་ཟིག་རེད། དེ་ཡིན་ཙི་གི་ཐོས་པ་དེ་སྒྲོན་མེ་ལྟ་བུ་ཡིན་ཟེར་ནི་རེད། དེ་ཡིན་དང་མིན་གི་ཧ་གོ་དགོས་ནི་རེད། གི་ཅི། སངས་རྒྱས་ཆོས་ལུགས་ཟེར་ནོ། སངས་རྒྱས་ཟེར་རྒྱུ་དེ་གི་སངས་དེ་མ་རིག་པའི་མུན་པ་སངས་པ། ཤེས་བྱ་ཐམས་ཅད་ལ་བློ་རྒྱས་པ་ཟེར་དུས། ང་ཚོའི་ཆོས་དེ་ཤེས་རིག་རྩ་བ་ཡིན་ནི། ཡོན་ཏན་རྩ་བ་ཡིན་ནི། ཤེས་རབ་རྩ་བ་ཡིན་ནི། དེའི་སྟེང་ནས་ཡར་རྒྱས་གཏོང་མཁན་གྱི་ཆོས་ལུགས་ཟིག་རེད་ཟེར། ང་ཚོའི་ཆོས་ལུགས་འདི་ཡང་ལུས་ངག་གི་དགེ་སྦྱོར་སྨྱུང་གནས་སྲུང་རྒྱུ། མ་ཎི་འདོན་རྒྱུ་ལ་སོགས་པ་ལུས་ངག་གི་དགེ་སྦྱོར་སྒྲུབ་རྒྱུ་ཡོད་ནི་རེད་ར། ཁོ་ཆོས་ལུགས་ཟེར་དུས་ཆོས་ལུགས་སྤྱི་མཚུངས་ཀྱི་འགྲོ་ལུགས་ཡོད་ནི་རེད། ད་གཞན་དང་མ་མཚུངས་པ་ཞིག་ལ་ང་ཚོའི་ཆོས་ལུགས་འདི་ནང་མཚན་ཉིད་རིག་པ་གཏིང་ཟབ་པོ་ཟིག་ཡོད། མཚན་ཉིད་རིག་པ་གཏིང་ཟབ་པོ་དེའི་གནད་དོན་སྔོག་ནས་དེའི་འཇིག་རྟེན་ན་འགྲིམ་ནས་བླང་དོར་གྱི་ཁྱད་པར་ཤེས་དགོས་དུས་སློབ་གཉེར་གཙོ་བོ་རེད་ད་གསུངས་རེད། བླང་དོར་བྱ་བ་ཇི་བཞིན་མི་ཤེས་པས། ཐོས་པའི་བློ་མིག་སྦྱང་བར་གྱིས་ཤིག་ཨང་། ད་ཐོས་པའི་བློ་མིག་གཉིས་ཀ་སྦྱང་དགོས་གི་ཟེར། བློ་དང་མིག་བློ་དང་མིག་འདི་ཇེ་གསལ་གཏང་དགོས་གི་ཟེར། བློ་འདི་སྦྱངས་ནས་ལས་སུ་རུང་བ་ཟིག་བྱེད་པ་ལ་གཙོ་བོའི་ནང་གི་གཙོ་བོ་དེ་གཞུང་ལུགས་ལ་མང་དུ་ཐོས་པའི་ཐོས་པ་དེ་གཙོ་བོའི་ནང་གི་གཙོ་བོ་ཡིན་ད་གསུངས་རེད། ཡ། ད་ཐོས་པ་བོ་དེ་ནི་གཙོ་བོ་ཟིག་ཡིན་ན། ད་ཐོས་པ་ཇི་ལྟར་བྱེད་དགོས་གི་ཟེར་ཡ།